ནས་ང་ཚོ་ལྡི་ལི་གི་ཅིག་བིའུ་དེ་ས་སྨྱོན་པ་རེད་མི་འདུག་པོ་ལུ་ཤན་དེ་ད། མཐོང་ཡ་མི་འདུག་གི་ཁ་ཡ་ཀོ་མཐོང་མི་འདུག་པ་ཀུ་ཅི་ཀེ། ང་ཚོ་བསྡད་ས་དེ་འདྲ་རེད་ད་དེ་ང་ཚོ་གི་ཅིག་བིའུ། ད་ང་ཚོ་དེ་ཨ་མ་ཀེ་ཧྥེ་དེ་པུ་ར་མ། ཨ་མ་ཅག་ཅོ་མོ་དེ། ང་ཚོ་དང་པོ་དེ་ལ་ཤི། ད་ང་ཚོ་དེ་ཏིང་ཅེ་ཨ་ཕ་གཉིས་མ་ཨོ་ང་ཚོ་ཏུག་ཏུག་ནང་འགྲོ་བསྡད་རེད་བྱས་ཏེ་ཨོ་ཊོ་ནང་འགྲོ་བསྡད་དེ། ཨེན་ཏི་ཅན first time. ད་ང་ཚོ་ད་ལྟ་འགྲོ་དེ། ད་ནི་བབས་ས་དེ་རེད་ཉི་མ་དེ། ཆེན་སེམས་པའི་ཆེད་དུ། ཧེ་ལོ། དེ་མ་དེ་ད་ལྟ་ཊ་ཕིག་ཀུན་སྤྱོད་ག་ཅོ་གིན་འགྲོ་ཚར་ཅིང་། ང་ཚོ་ནི་འགྲོ་དེ་དེ་དེ་ན་འགྲོ་འགྲོ་རེད་དེ་དེ། City Walk. City Walk. བུ་མོ་དེ་རྗེས་ལ་སུ་རེད། བུ་མོ་སུ་རེད། Whoa, whoa, that's so cute. Go, go, bye. ཁོ་ཨ་ཁུ་ཁོ་ཨ་ཁུ་ཁོ། བསྟན་ཆོས་སྐྱིད་ཨ་ཁུ་དང་པེ། ཨོ། དེ་དེ་ཨ་ཁུ་སླེབས་སོང་ལེ་ཅོ་ཅོ་ཉི་མ། ཨ་ཀེ་བའི། ལག་པ་བའི། ནག་ས་མ་གཏོང་མ་ཤེས་མི་ལ། དེ་ད། ཁོ་ཚོ་ག་ཡ་ཟེ་ཀོ་ནི་ད་ཕུན་ཚོགས། ཀོ་ནི་ལ་ད། ཀོ་ནི་ལ་ད། ཡ་མོ་ཡ་གི་མོ་རེད་ད་ཨམ་པ་ཚོ་ཚོ། མོ་རེད་ནི། མོ་རེད་ཨོ། ཀ་ཤི་མིར་ག་ཅི་ད་ད། དེ་ལ་ཅིག་གཟིགས་ད་ཁོ་རང་ཚོ་བཟོས་གནང་གི་འདུག་ག་ད་ཅིག་ཞིབ་པོ་བཟོས་གནང་གི་གང་ར་ཅི། ཨ་ལེ་ཁོ་ཚོ་ཁྲི་སི་མ་སི་ག་ཅི་སེ་ཊ་ཨབ་འགྲོ་ཕྱིན་ས་རེད་ཡ། ད་མ་བླུག་གི་ཡོད་ཟེར། ཨ་ནི་གཟིགས་ད་ཁོང་ཚོ། དེ་ལ་གཅིག་འདུག་ག་དེ་ལ་གཅིག་ཚོ་གནང་གི་འདུག་ག་ཨ་མ་ལ་ཉི་མ་ལ་ཁོ་རང་ཞེ་པོ་ཉོས་གནང་ཤག་ད་རིང་། རང་ག་མི་འདུག་ལ་སོང་། ག་འདྲ་བྱུང་སོང་སི་ཊི་ཝོག་སྐྱིད་པོ་ཞེ་པོ་བྱུང་། ཉི་མ་ཤ་ག་ནས་གཉིད་རང་བྱུང་། ག་འདྲ་བྱུང་སོང་ནང་སོང་ལ། Very nice. Very nice. You like it? No. No. སི་ཊི་ཝོག་ག་འདྲ་བྱུང་སོང་། ཨ། སི་ཊི་ཝོག་ག་འདྲ་བྱུང་། སྐྱིད་པོ་བྱུང་སོང་། སི་ཊི་ཝོག་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། ཡེ་སྐྱིད་པོ་བྱུང་སོང་། ཁྱེད་མ་ཚོ་སྐྱིད་པོ་བྱུང་མ་སོང་། མོ་ཊ་དེ་གཅིག་པོ་སྐྱིད་པོ་བྱུང་སོང་། ཨེ་ད་ཚེ། Clean, clean, chain, clean, clean. ཅ་ཅང་དུ་དེ་ཚོ་བྷེ་རེག་ཕ་སི་ཟ་ནི་ཨ་ཤི། ཨོ་ས་གར་གྱི་ཡུལ་ཅང་པ་ལེ། ད་ང་ཚོ་དེ་ཁ་ལག་ཟ་དུས་ཡོད་དེ། ཆེན་ཕེ་ཆེན་ཁ་ཆེ། ནང་ས་ཁ་ཆེ། ང་ཚོ་ཁྲི་སུ་ནས་ཁྲི་སུ་ནས་རེད་ལེ། ཁྲི་སུ་ནས་ཆུ་ཚོད་3། ནང་ས་ག་ཅི་དེ། སེ་མོ་སེ་མོ་ཅི་ད། མོ་ངའི་སེ་མོ་གསུམ་ཆག་དོན་ཡིན་ད། གལ་ཆེ་མ་རེད། ང་འདུག་ང་རང་སེ་མོ་གཅིག་བྱེད་དུ་མོ། གཅིག་བྱེད་དུ་མེད། དེ་ཁུ་རུ་མ་གི་ཁ་ལག་ཁ་ལི་བྱས། ཁ་ལི་བྱས། ཨ་མ་ལགས་ཀྱིས། Everybody cheese ལབ། Everybody cheese. ཅོ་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 ཉི་མ་cheese. Cheese. ཨ་ནི་ནང་ས་cheese. ག་ནང་ས་ག་ཅོ། ཁ་ཚུ་ཁ་ཚུ་ཁ་ཚུ། ཅི་རེད། Love you ལ་ད། Love you. ཁྱོད་ཉི་མ་སྤོ་སྤོ་སྤྲད། ཁྱོད་ཉི་མ་སྤོ་སྤོ་སྤྲད། ཨ་མ་ཡེ། འདུག་ཆ་ལ་གི། ཕི་ཕི་ཡེ་རི་ག་ཤ་ཕི་རི། ཧེ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས། ད་ཉི་མ་གསུམ་པ་འདི་རེད། ཉི་མ་གཉིས་པ་འདི་རེད། གཉིས་པ་རེད། གསུམ་པ། གསུམ་པ། གསུམ་པ་རེད། ཧེ་ལོ། ཉི་མ་རེ་ཞིག་བསྡད་ལ་ད། དེ་ཨ་མ་བསྡད་དོ། ད་ང་ཚོ་ད་ལྟ་དེ་ཅོ་ཅོ་བསྡད་འདུག་ད་ང་ཚོ་ད་ལྟ་བདེ་སྐྱིད་གླིང་འགྲོ་བསྡད་ཡོད། ཡོད་ཆེ་ད་ལྟ། ཕ་ཡུལ་བདེ་སྐྱིད་གླིང་ལ་འགྲོ་བསྡད་ཡོད། ད་ཉི་མ་གསུམ་ཉི་མ་གཉིས་ས་དེ་འདྲེ་ལི་མང་པོ་བསྡད་མི་འདུག་ཡོ། དེ་ལས་ཁྱེད་བྱེད་དགོས་མི་འདུག་རྒྱལ་བ་ཡོད་ཉོབ་ཏོ་འདུག་ཡོ། ད་དེ་ནི་ཡང་འགྲོ་ཡིན་དོ། ད་དེ་ནི་ཡང་འགྲོ་བསྡད་ཡོད། ང་རང་ཚོ་གི་མོ་ཊ་ནང་ཡོད་རེད། ངའི་དེ་ངའི་གི་བུ་ཙི་བུ་ཙི་བུ་ཙི་ཡོད་དེ་ང་ཨོ། ད་འདི་ལ་ད་subscribe་ལ་ད། Subscribe and like, share, comments. ཨོ་ཡ་ཤུ་ད། འདི་ད་ཟ་ལ་སོ་ན་ཡི་traffic་དེ། ང་ཚོ་ད་ཆུ་ཚོད་9་པ་ཟེར་timing་ཡོད། ཏག་ཏག་9་པ་10་པ་ཟེར་ཤོང་ཟིན་ཡ་འགྲོ། ཨ་ནི་ད་ལྟ་ཕུ་རུ་མ་མོ་ཊ་གཞན་པ་ན་ཡོད་རེད། ཁྱོད་ན་མ་ཤེས་ཨ་ཅོང་ང་ཚོ་ཕ་གི་གཞན་པ་ན་ཡོད་རེད་ཡ། ཨོ་ལགས་སོ། ཨ་ནི་ད་ཆུ་ཚོད་5་རེ་6་ཞོ་རེད་ལ་ཡིན། ང་ལ་རྒྱ་གི་ཆེ་གོ་ཤེས། ད་ལྟའི་གནམ་གཤིས་དེ་ལ་ཀུན་སྤྱོད་བཀའ་བརྒྱུད་ཀྱི། ང་ཚོ་འགྲོ་དུས་ད་ལྟ་ཨ་མ་དེ་ཤི་མི་འདྲ་བ་སྐད་ཤེས་དེ་ན་ང་འདི་ས་དེ། ཉི་མ་ཀུ་རུ་ཀུ་རེ་ས་དེ་ར་ཉི་མ། ཤིང་ཏོག་བཙོང་འདུག་ལས་ཤིང་ཏོག་དེ་ལ་ལ་ལེ་ལོ་བ་ཡི། ཧའི་དེ་ཚང་མ་ལོ་ད་དེ་ལས། ཁོ་རང་ཚོ་ཕི་ཡི་ས་ད་དུ་ད་མི་ནམ་རྒྱུན་ཡོད་ར་ཡ་ཤོད་མ་ཤོད་ཁོ་རང་ཚོ། ད་ང་ཚོ་དེ་ཁ་ལག་ཅིག་བཀང་ཡིན་དེ། བིར་ས་པན་ཇ་བི་ད་ཕ་ད་ཕ་ལས་ཤི་ཡ། ཕུ་རུ་མ་དེ་ཕུ་རུ་མ་ག་ཅི་ཡ་ར། ཧའི། ང་ཚོ་ལྡེ་ར་ལྡུན་འགྲོ་ཡི་བའི། ད་ང་ཚོ་ད་ལྟ་ཡོད་པའི་ཁ་ལག་ཟ་ལོ་ཞིག་ག་ཡིན་པ། དེ་ཁ་ལག་དེ་དོ། དེ་ཨ་མ་ང་ཚོ་དེ། ཨ་མ་དེ་ཅོ་ཆེ་མི་དེ་ཨ། དེ་དེ་བས། ཆེན་དེ་ཕུ་རུ་མ་དེ། ཆེན། ཨ་ཅག་ཨ་ཅག་ཁ་ལག་མ་རེད། ཨ་རོ་རོ་ཟོས་ཟ་དེ་རེད། ང་ ང་ཚོ་ཕྱི་ལོགས་དེ་སྦག་སྦག་མང་པོ་བཞག་ཤག་ཧར་ལེ་ཌེ་ཝི་སན་མང་པོ་བཞག་འདུག་ལ་ཡིན། चाय डन डन वाला। परांठा।